བོད་གཞིས་བྱེས་གཉིས་དུ་བཞུགས་པའི་བོད་རིགས་སྤུན་ཟླ་ཚོ་ཁམས་བཟང་། དེ་རིང་ནི་2025སྤྱི་ཟླ་6པའི་ཚེས་6རེས་གཟའ་པ་སངས་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གི་ལེ་ཚན་དེའི་ནང་ཁྱེད་རང་ཚོ་མཉམ་ཞུགས་ཞུ་ཡས་དེ་མིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་བཞིའི་སྐབས་སུ་བོད་ནང་གསེར་ཁྲི་མངའ་གསོལ་མཛད་སྒོའི་སྐབས་སུ་ནི་བྲིས་གནང་པའི་ཆུ་ཚོད་ཀྱི་རི་མོ་ཞིག་དེ་རིང་ཡིན་པས་ན་དབྱིན་ཇི་ལུང་པའི་གྲོང་ཁྱེར་ལོན་ཌོན་ལ་ཡིན་པས་ན་བཙུགས་གནང་བཞག་ཕྱག་གིས་བྲིས་གནང་པའི་ཆུ་ཚོད་ཀྱི་རི་མོ་དེ་ཡིན་པས་ན་དབྱིན་ཇིའི་ལུང་པའི་པའུན་ཟེར་བ་ནི་སྒོར་ཁྲི་12བྱས་བྱས་བཙུགས་གནང་བཞག་དེ་དང་འབྲེལ་བའི་ནི་གནས་ཚུལ་ཅིག་འདུག་ཁྱེད་རང་ཚོས་ཐུགས་སྤྲོ་བོའི་ངང་ནས་གསན་གཟིགས་གནང་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་བཞིའི་སྐབས་སུ་ཡིན་པས་ན་ནི་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་སྐབས་སུ་ཕྱག་གིས་བྲིས་གནང་མཁན་གྱི་ཆུ་ཚོད་ཀྱི་རི་མོ་ཟེར་བ་འདི་འདྲས་ཅིག་ཡིན་པས་ན། ད་འཛམ་བུ་གླིང་འདི་ག་ལ་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་བྱས་ཡིན་པས་ན། བོ་ཧམ་ཞེས་པའི་ནི་ཚོང་ཁང་འདི་ནས་དེ་རིང་བཙོངས་བཞག་ཟེར་བ། ཉོ་མཁན་དེ་སུ་རེད་པས་འདུག་བྱས་ནས་སྐད་ཆ་དྲིས་དུས་ཙམ་པ་ཡིན་པས་ན། དྲ་རྒྱའི་ནང་ལྟ་དུས་ཡིན་པས་ན་ཁོ་རང་ད་མིང་སྟོན་ཡ་མེད་ཟེར་བ། ནི་འོ་འདུག་བྱས་ནས་ཁ་ཁུ་སིམ་པོ་བྱས་ནས་ཉོས་བཞག་ཟེར་བ། དེ་ནང་བཞིན་གོང་ཚད་དེ་ཡིན་པས་ན་དབྱིན་ཇིའི་ལུང་པའི་པའུན་ཁྲི་12བྱས་ནས་ནི་ཁོ་རང་གིས་གཟིགས་བཞག་ཞུ་ཡ་ཡིན། ད་བོ་ཧམ་ཞེས་པའི་ད་ཚོང་ཁང་ཞིག་འདུག་ག་འོ་འདི་ཡིན་པས་ན་ག་འདྲས་ཞིག་རེད་ཞུས་པས་ན། བོ་ཧམ་ཞེས་པ་དེ་ཡིན་པས་ན་སྒེར་གྱི་བདག་དབང་ཡོད་པའི་རྒྱལ་སྤྱིའི་གི་ནི་རིན་གོང་ཚོང་ཁང་ཞིག་རེད་ཤག་ཟེར་བ། ད་དེ་ཡིན་པས་ན་International Auction House ཟེར་འདུག་ག་ཨོག་ཤོན་ཟེར་བ་དེ་ཚིག་དེ་ང་རང་ཚོས་གཟིགས་གནང་བ་ཡིན་ན། ཨོག་ཤོན་ཞེས་པའི་ཚིག་དེ་ཡིན་ན་གུས་མོའི་སྨོན་ལམ་གྱི་ཚིག་མཛོད་ནང་འཚོལ་དུས་ག་རེ་ཟེར་འདུག་ལབ་ཡིན་ན། འདིའི་འགྲེལ་བཤད་དེ་རེད་བ། གོང་ཚད་རིམ་པར་བྱས་ཏེ་མཐའ་མར་རིན་འབབ་མཐོ་ཤོས་སྤྲོད་མི་དེར་ཚོང་སྒྱུར་བྱེད་ལུགས་ཤིག་འདུག་ད་ང་ཚོ་ལྟད་མོའི་ནང་ལ་མང་པོ་ཅིག་མཐོང་ཚར་བ་རེད། མི་མང་པོ་ཅིག་བར་བསྡད་བྱས་ཡིན་ན་སྒང་ལ་མི་གཅིག་གིས་ཨ་ནི་ཅ་ལག་རྙིང་པ་འདྲ་ཡོད་རེད་བ། དེ་འདྲས་བྱས་ཏེ་གོང་མཐོ་ཤོས་སྤྲད་མཁན་ཅིག་ཡོད་མ་རེད་པས། སྒོར་མོ་100ལབ། 100ནས་200ལབ། མི་གཅིག་གིས་ཡང་300ལབ་བྱས་ཡིན་པས་ན། མཐའ་མའི་ཐག་གཅོད་དེ་གོང་མཐོ་ཤོས་སྤྲད་མཁན་མི་དེ་ལ་ཨ་ནི་ཉོ་ཐུབ་འདུག་ག་ཉོ་གི་འདུག་ག་འོ་འདི་ལ་ཡིན་ན་ཨོག་ཤོན་ཟེར་གྱི་འདུག་ཟེར་བ། བྱས་ཙང་བོ་ཧམ་ཞེས་པའི་ཚོང་ཁང་དེ་ཡིན་ན་སྒེར་བདག་ཅིག་རེད་ཤག་སྒེར་པ་ཅིག་གིས་ཨ་ནི་ཁོ་རང་ད་འཛམ་གླིང་རྒྱལ་སྤྱིའི་ཐོག་ལ་སྐད་གྲགས་ཡོད་པའི་ཚོང་ཁང་ཅིག་རེད་ཤག་རེད་བ། འདི་ནང་ལོགས་ལ་ཡིན་པ་ན་ཅ་ལག་རྙིང་པ་མང་པོ་ཞེ་པོ་ཅིག་འདུག་འོ་དེ་ཚོ་ཡིན་པས་ན་ཨ་ནི་གོང་ཆེ་ཤོས་སྤྲད་མཁན་གྱི་མི་དེ་ལ་བཙོང་ཡས་ཀྱི་དེ་འདྲས་ཀྱི་བྱེད་སྒོ་སྤེལ་ཡས་བྱུས་པ་འོ་དེ་འདྲས་རེད་ཤག་ཟེར་བ། བྱས་ཙང་དེ་རིང་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་མཆོག་དགུང་གྲངས་བཞིའི་སྐབས་སུ་བོད་ནང་གསེར་ཁྲི་མངའ་གསོལ་གནང་པའི་སྐབས་ཀྱི་ནི་ཕྱག་གིས་བྲིས་གནང་མཁན་གྱི་འདི་ཅིག་ཡོད་རེད་པ། སྐུ་པར་ཅིག་ཡོད་རེད་པ། འོ་འདི་ཡིན་པས་ན་དབྱིན་ཇིའི་ལུང་པའི་སྒོར་མོ་ཁྲི་12བྱས་བྱས་བཙོངས་གནང་ཤག་ཞུ་ཡས་ཡིན། ཁོ་རང་ཚོ་བོ་ཧམ་ཞེས་པ་འདི་ཡིན་པས་ན་ད་སྒེར་པ་ཅིག་གིས་ནི་འཛམ་གླིང་ནང་སྐད་གྲགས་ཆེ་བའི་ནི་ཅ་ལག་གོང་ཚད་སྒྲིག་བྱས་བཙོང་ས་ཞུ་བ་ཨོག་ཤོན་བཏང་ས་འོ་འདྲ་ཅིག་རེད་ཤག་རེད་པ། དེ་ཡིན་པས་ན་སྤྱི་ལོ་1793 ལོ་ལ་དབུ་བརྙེས་ཤག་ཟེར་བ། ད་ལྟ་བར་དུ་ཡིན་པས་ན་ལོ་232 ཕྱིན་པའི་ནི་ཚོང་ཁང་ཚོང་གཉེར་བྱེད་ས་རྙིང་པ་རྙིང་རྐྱང་ཅིག་རེད་ཤག་ཞུ་ཡས་ཡིན། དབྱིན་ཇིའི་ལུང་པའི་གི་རྒྱལ་ས་ལོན་ཌོན་ལ་ཡིན་པས་ན་ཨ་ནི་བོ་ཧམ་ཞེས་པ་རིན་བསྡུར་ཚོང་སྒྱུར་ཁང་གི་ཡིན་པས་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་ནི་གསེར་ཁྲི་མངའ་གསོལ་མཛད་བྱས་ཡིན་པས་ན་85འཁོར་བའི་ཨ་ནི་དུས་དྲན་དང་བསྟུན་བྱས་ཡིན་པས་ན་རིན་བསྡུར་ཚོང་སྒྱུར་གྱི་བྱེད་སྒོ་དེ་སྤེལ་གནང་ཤག་ཞུ་ཡས་ཡིན། དེ་དང་ཕྱོགས་མཚུངས་ཨ་ནི་དེའི་སྐབས་སུ་རེད་པ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་བཞིའི་སྐབས་སུ་གསེར་ཁྲི་མངའ་གསོལ་གནང་དུས་ཙམ་པ་ཡིན་པས་ན་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་སྐབས་སུ་གི་རྣམ་པ་ཅིག་ཡོད་རེད་པ། གཞུང་ཞབས་པ་ཚོའི་ཆས་གོས་ཟེར་བ་ད་ན་བཟའ་མཆོད་རྒྱུ་དང་དེ་ནང་བཞིན་གྱི་དེའི་རྣམ་པ་ཅིག་ཡོད་མ་རེད་པས། དེ་ཚོ་ཡིན་པས་ན་ལ་ཆུ་ཚོན་གྱི་རི་མོ་ཐོག་ནས་བྲིས་གནང་ཤག་ཟེར་བ། བྲིས་གནང་རྒྱུ་དེ་ཡིན་པས་ན་ཨ་ནི་མི་མང་པོ་ཅིག་ལ་འདུག་བྱས་ནས་བཙོང་གནང་ཤག་ཟེར་བ། རིན་གོང་མཐོ་ཤོས་སྤྲད་མཁན་དེ་ལ་བཙོང་གནང་ཤག་བོན་ཧམ་ཞེས་པའི་ཨ་ནི་ད་ཚོང་གཉེར་གནང་མཁན་གྱི་ལོ་རྒྱུས་མདོར་བསྡུས་ཅིག་མཁྱེན་སོང་ཨ་ཡ། དེ་ནས་ཡིན་པས་ན་ད་ལྟ་སྐུ་པར་དེ་ཚོ་ཡིན་པས་ན་སུས་ཉར་ཚགས་གནང་འདུག་ཐ་པོ་འདུག་རེད་པ། འོ་འདི་མི་དེའི་ལོ་རྒྱུས་མདོར་བསྡུས་ཅིག་ང་རང་ཚོས་གསན་གནང་ཡ་ད། གོང་གི་སྐུ་པར་དེ་ཚོ་ཡིན་པས་ན་སུས་ཉར་ཚགས་གནང་འདུག་ཞུས་པ་ཡིན་ན། མ་ཉི་མ་ཡིན་པས་ན་རྒྱ་གར་དེ་ཡིན་པས་ན་དབྱིན་ཇིའི་འཇུས་བསྡད་རེད་པ། འཇུས་བསྡད་དུས་ཙམ་པ་ཡིན་པས་ན་དབྱིན་ཇིའི་གི་གཞུང་ཚབ་པ་ཟེར་བ་སྐུ་ཚབ་པ་ཨ་ནི་སྐུ་ཞབས་སིར་བེ་སིལ་གོཌ། ཁོང་གི་མཚན་ལ་ཡིན་པས་ན་སིར་བེ་སིལ་གོཌ་རེད་ཤག་རེད་པ། ཁོ་རང་ཡིན་པས་ན་དེ་དུས་བོད་བྱས་རྒྱ་གར་བྱས་འབྲས་ལྗོངས་འབྲུག་ལ་སོགས་པའི་ཨ་ནི་སྐུ་ཚབ་ཅིག་རེད་ཤག་རེད་པ། དབྱིན་ཇིའི་གཞུང་ཚབ་ཀྱི་སྐུ་ཚབ་ཅིག་རེད་ཤག་ཁོ་རང་ཡིན་པས་ན་ཨ་ནི་བོད་ལ་ཐད་བྱས་ཡིན་པས་ན་སྐུ་པར་དེ་ཚོ་ཡིན་པས་ན་ཉར་ཚགས་གནང་ཤག་ཟེར་བ། ཁོང་གི་ལོ་རྒྱུས་མདོར་བསྡུས་ཅིག་ང་རང་ཚོ་གསན་གནང་ཡ་ད། ཡིན་པས་ན་སྤྱི་ལོ་883ལོའི་སྤྱི་ཟླ་12པའི་ཚེས་29ལ་འདུག་དབྱིན་ཇིའི་ལུང་པར་འཁྲུངས་མཁན་ཅིག་རེད་ཤག་རེད་པ། ཁོང་འཁྲུངས་དུས་ སྤྱི་ལོ་1956ལོའི་སྤྱི་ཟླ་12པའི་ཚེས་27ལོ་ཨ་ནི་སྐུ་མྱ་ངན་ལས་འདས་ཤག་ཁོང་ཡིན་པ་ན་དེའི་སྐབས་སུ་རེད་བ། British Political Officer ཟེར་བ། བྷི་རི་ཊིཤ་གི་དབྱིན་ཇིའི་གཞུང་ཚབ་ཀྱི་ཕྱག་ལས་གནང་མཁན་ཅིག་རེད་ཤག་སི་ཀིམ་བྱས། འབྲུག་བྱས། བྷུ་ཊཱན་བྱས། བོད་ཡོད་རེད་བ། ཨ་ནི་སྤྱི་ལོ་1935ནས་བྱས་སྤྱི་ལོ་1945བར་དུ་ཨ་ནི་བོད་བྱས། འབྲུག་བྱས། སི་ཀིམ་བྱས། དེའི་ནང་ལོགས་ལ་ཡིན་པ་ན་ཕྱག་ལས་གནང་བཞུགས་ཤག་ཞུ་ཡས་ཡིན། ཡིན་ན་སྔོན་མ་ཝེ་སི་ཊར་པཱག་ལབ་ཞིག་འདུག་རེད་བ། ལོན་ཌོན་ལྷོ་ལ་ཡོད་པའི་གྲོང་གསེབ་ཅིག་འདུག་འོ་འདི་ལ་འཁྲུངས་ཤག་འཁྲུངས་བྱས་ཡིན་པ་ན་ཁོ་རང་ཡིན་པ་ན་ཝིན་ཆེ་སི་ཊར་ཀོ་ལེཇ་དང་Oxford University ཞེས་པ་དེ་གཉིས་ནས་སློབ་སྦྱོང་གནང་ཤག་ཟེར་བ། དེ་ནས་ཡིན་པ་ན་ཁོ་རང་སློབ་གྲྭ་ཐོན་ཚར་བའི་རྗེས་སུ་ཡིན་པ་ན་སྤྱི་ལོ་1907ལ་ཡིན་པ་ན་Indian Civil Service འདུག་བ། རྒྱ་གར་གྱི་གཞུང་ཞབས་ཀྱི་ཕྱག་ལས་གནང་ཤག་དེ་ནས་ཁོང་དབྱིན་ཇིའི་ལུང་པ་ནས་སློབ་གྲྭ་ཐོན་ཚར་བའི་རྗེས་སུ་ཡིན་པ་ན་རྒྱ་གར་ལ་ཕེབས་བྱས་རྒྱ་གར་གྱི་གཞུང་ཞབས་པའི་ཕྱག་ལས་གནང་བ། གནང་བྱས་ཡིན་པ་ན་སྤྱི་ལོ་1912ནས་བྱས་13བར་དུ་ཡོད་རེད་བ། ཨ་ནི་British Trade Agent ཟེར་འདུག་བ། དབྱིན་ཇིའི་ཚོང་ལས་ལས་ཁུངས་ནང་ལོགས་ཕྱག་ལས་གནང་ཤག་ཟེར་བ། དེ་ཡིན་པ་ན་རྒྱང་རྩེ་ལ་འདུག་ང་ཚོ་བོད་ཀྱི་རྒྱང་རྩེ་ཡོད་པ། ཁོ་རང་ཚོ་འོ་འདི་ནང་ལོགས་ལ་ཕྱག་ལས་གནང་ཤག་རྒྱང་རྩེ་ཆ་མཚོན་པ་ཡིན་པ་ན་ད་ཁོ་རང་ཚོ་སྔོན་མ་སྔོན་མ་ཡིན་པ་ན་ཁོང་ཕ་གི་ལ་ད་ཚོང་ལས་ཐོག་ལ་ཨ་ནི་ཕྱག་ལས་གནང་ག་ཕེབས་འདུག་བ། རྒྱང་རྩེ་ནང་ཡིན་པ་ན། རྒྱང་རྩེ་ཆ་བཞག་པ་ཡིན་ན་ད་ད་ལྟ་བོད་ནང་ལ་ཡིན་པ་ན་ཆེ་ཤོས་གསུམ་པ་དེ་ཆགས་བསྡད་ཤག་ར། Third largest permanent town གྲོང་གསེབ་ཆེ་ཤོས་གསུམ་པ་ཅིག་ཡོད་མ་རེད་པས། འོ་འདི་ཆགས་བསྡད་ཤག་དེ་རྒྱང་རྩེ་ལ་དབྱིན་ཇིའི་གི་ཚོང་ལས་ཁང་ལ་འདུག་བྱས་ནས་ཕྱག་ལས་གནང་བྱས་བཞུགས་ར། བཞུགས་དུས་ཙམ་པ་ཡིན་པ་ན་སྤྱི་ལོ་1912ལ་ཡིན་པ་ན་རྒྱལ་བ་སྐུ་ཕྲེང་13པ་མཆོག་གིས་ཡིན་པ་ན་ཁོང་ལ་ག་རེ་གསུངས་འདུག་ལབ་པ་ཡིན་ན། ད་ལྟ་བོད་ནང་ལ་ཨ་ནི་བློ་རིག་བཀྲ་བའི་འདྲའི་ལོ་ཆུང་ཆུང་ན་གཞོན་འདྲ་ཡོད་རེད་པ། བཞི་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་ལམ་སྟོན་འོག་ལ་ཡིན་པ་ཡིན་ན་དབྱིན་ལན་ལ་དབྱིན་ཇིའི་ལུང་པ་ལ་སློབ་སྦྱོང་བྱེད་ག་ལམ་སྟོན་གནང་རོགས་ཞེས་ད་གསུངས་ཤག་རེད་པ། གསུངས་བྱས་ཡིན་པ་ཡིན་ན་ཁོ་རང་དེ་དུས་ཡིན་པ་ཡིན་ན་དབྱིན་ལན་ལ་ཕར་ལོག་ཡས་གྲ་སྒྲིག་གནང་བཞུགས་ཡོད་རེད་ཟེར་བ། བྱས་ཙང་ཡིན་པ་ཡིན་ན་ཁོང་གིས་སྣེ་ཁྲིད་བྱས་རེད་པ། རོགས་པ་གནང་བྱས་ཡིན་པ་ཡིན་ན་བོད་ནང་ལོགས་ལ་བློ་རིག་བཀྲ་བའི་ཨ་ནི་གཞོན་སྐྱེས་བཞི་ཡིན་པ་ཡིན་ན་དབྱིན་ཇིའི་ལུང་པར་སློབ་སྦྱོང་བྱེད་ག་ཐད་ཐུབ་ཤག་དེའི་སྐབས་སུ་ཡིན་པ་ཡིན་ན་ཁོང་གི་ལམ་སྟོན་འོག་ལ་སློབ་སྦྱོང་བྱེད་ག་བཏང་གནང་ཡ་གཙོ་བོ་དེ་ཡིན་པ་ཡིན་ན་དེང་དུས་ཀྱི་ཤེས་ཡོན་དབྱིན་ཇིའི་ལུང་པ་ནས་སློབ་སྦྱོང་བྱས་བྱུང་བ་འོ་འདི་ད་དམིགས་སུ་བཀར་བྱས་ཁོང་ཚོ་སློབ་སྦྱོང་བྱེད་ག་བཏང་གནང་ཤག་བེ་སལ་གོ་ལ་དབྱིན་ཇི་མི་དེ་ཡིན་པ་ཡིན་ན་སྤྱི་ལོ་1898ལ་ཡིན་པ་ཡིན་ན་འཁྲུངས་ས་བསྐྱོན་ཤག་རེད་པ། འཁྲུངས་ས་བསྐྱོན་མཁན་གྱི་སྐྱེ་དམན་དེ་མིང་ལ་ཡིན་པ་ཡིན་ན་ལོ་རི་ཡ་མེག་ཌོ་ནལ་ཟེར་གྱི་འདུག་སྤྱི་ལོ་1898ལ་ཁོ་གཉིས་ཆང་ས་བརྒྱབ་བྱས་ཡིན་པ་ཡིན་ན་ཁོ་གཉིས་གཉིས་བར་དུ་ལ་སྤུ་གུ་བུ་གཉིས་ཡོད་རེད་ཟེར། སྤྱི་ལོ་1926ལ་ཡིན་པ་ཡིན་ན་བེ་སལ་གོ་ཁོང་ཡིན་པ་ཡིན་ན་དབྱིན་ཇིའི་མི་དེ་ཡིན་པ་ཡིན་ན་དབྱིན་ཇིའི་གི་གཞུང་ཚབ་ནས་རེད་པ། ཡང་ཀ་པུལ་ལ་ཨབ་གྷ་ནི་སི་ཐན་གྱི་གྲོང་ཁྱེར་ཅིག་ཡོད་པ་འོ་འདི་ལ་བཏང་བ་རེད་ཟེར། ཁོ་རང་ཡིན་པ་ཡིན་ན་ཡང་ལས་གནས་གཞན་པ་ཅིག་ག་བཏང་ཤག་ཟེར་བ། དེ་ནས་ཡིན་པ་ན་ཁོ་རང་གི་སྐྱེ་དམན་ཟེར་མ་རེད་པས། བཟའ་ཟླ་དེ་ཡིན་པ་ན་སྤྱི་ལོ་1935ལ་ཨ་ནི་གྲོངས་ཤག་ཞུ་ཡ་ཡིན། དེ་ནས་སྤྱི་ལོ་1936གི་སྤྱི་ཟླ་8པའི་ནང་ཡིན་པ་ཡིན་ན་བེ་སལ་གོ་དབྱིན་ཇིའི་མི་དེ་ཡིན་པ་ཡིན་ན་བོད་ནང་ལ་སྐུ་ཚབ་བྱས་ནས་ལྷ་སར་ཐད་ཤག་ཟེར་བ། ལྷ་སར་ཐད་བྱས་ཡིན་པ་ཡིན་ན་Tibetan Government ཟེར་བ་བོད་ཀྱི་གཞུང་ཚབ་ལ་ཡིན་པ་ཡིན་ན་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་9པ་དེ་ཡིན་པ་ཡིན་ན་ཕར་བོད་ལ་རང་འཇགས་ལོག་ཐད་ཀྱི་ཨ་ནི་འབོད་སྐུལ་གནང་ཤག་བོད་གཞུང་ལ་ཡོད་པ་གཞུང་ལ་ཡིན་པ་ཡིན་ན་དེ་གྲོས་མོལ་གནང་ཤག་རེད་པ། དབྱིན་ཇིའི་གཞུང་གིས་ཡིན་པ་ཡིན་ན་British Military ཟེར་བ་དམག་ཐོག་ནས་ལྷ་ས་ལ་རོགས་སྐྱོར་བྱས་མེད་པའི་འོ་འདི་ག་ལ་བཀའ་མོལ་གནང་ག་ཐད་ཤག་སྤྱི་ལོ་1936སྐབས་སུ་ཡིན་པ་ཡིན་ན་ར་ད་ལྟ་བེ་སལ་གོ་གི་ཡིན་པ་ཡིན་ན་དབྱིན་ཇིའི་མི་དེ་ཡིན་པ་ཡིན་ན་བོད་གཞུང་ལ་ཡིན་པ་ཡིན་ན་ད་ལྟ་དབྱིན་ཇིའི་ལུང་པའི་ད་ལས་ཁུངས་ཟེར་བ་འོ་འདི་བཙུགས་ཡས་ལ་ཁོ་རང་ཚོས་British Office in Lhasa ཟེར་འདུག་བ། དབྱིན་ཇིའི་ལས་ཁུངས་འདི་ལྷ་ས་ལ་བཙུགས་ཡས་ལ་ཨ་ནི་འབོད་སྐུལ་ཞུས་པ་རེད་ཟེར། ཡིན་ནའི་ལས་ཡིན་པ་ཡིན་ན་བོད་གཞུང་གིས་ཡིན་པ་ཡིན་ན་དགག་པ་བརྒྱབ་བྱས་ཡིན་པ་ཡིན་ན་ཁོང་གི་འབོད་སྐུལ་འདི་ཁས་ལེན་ཡོད་མ་རེད། ད་ལྷ་ས་ལ་ཐད་བྱས་ཡིན་པ་ཡིན་ན་དབྱིན་ཇིའི་ལུང་པའི་དམག་ཡོད་རེད་པ། དམག་ག་ལ་དམག་གི་རོགས་རམ་བྱས་ཅིག་བྱས། དེ་ནང་བཞིན་དབྱིན་ཇིའི་ལུང་པའི་ལས་ཁུངས་དེ་ཡིན་པ་ཡིན་ན་ལྷ་ས་ལ་བཙུགས་ཡས་བྱུང་བ་འོ་འདི་བཀའ་མོལ་གནང་དུས་ཡིན་པ་ཡིན་ན་བོད་གཞུང་གིས་ཨ་ནི་མོས་མཐུན་མ་བྱས་བྱས་ད་ཁོ་རང་ཡིན་པ་ཡིན་ན་ཕར་རང་འཇགས་ལོག་ཕྱིན་པ་རེད་ཟེར། ལོག་འགྲོ་དུས་ཙམ་པ་ཡིན་པ་ཡིན་ན་ཁོ་རང་གི་ད་རོགས་པ་འདྲ་འདུག་བ། ཡང་དབྱིན་ཇིའི་མི་འདྲ་ཡིན་པ་ཡིན་ན་རྒྱང་རྩེ་ལ་ཡོད་རེད་ཟེར། དེའི་མིང་ལ་རི་ཆར་སུན་ཟེར་གྱི་འདུག་ཁོ་རང་ཚོ། རི་ཆར་སུན་ལབ་དེ་ན་ཁོང་དེ་ཤ་ཁོ་རང་ཚོ་དབྱིན་ཇི་ལུང་པའི་རྒྱ་གར་ཟིན་བསྡད་རེད་པ། དེ་དུས་ཀྱི་འདིར་འདུག་བ། རྒྱ་གར་གྱི་ཨ་ནི་གཞུང་ཚབ་པ་ཅིག་བྱས། དེ་ནང་བཞིན་གྱི་Tibetologist ཟེར་འདུག་བ། བོད་ཀྱི་ཨ་ནི་འདི་ག་ལ་སློབ་སྦྱོང་བྱེད་བསྡད་མཁན་ཡོད་རེད་པ། བརྟག་ཞིབ་བྱེད་བསྡད་མཁན་དེ་འདྲས་ཅིག་རེད་ཤག་ཟེར་བ། དེ་ནང་བཞིན་ཁོ་རང་གི་ཡིན་པ་ཡིན་ན་བོད་ཀྱི་ཨ་ནི་རྒྱལ་རྒྱུད་རེད་པ། ཨེམ་ཕ་ཡར་ལབ་ནི་བོད་ཀྱི་རྒྱལ་རྒྱུད་བྱས། དེ་ནང་བཞིན་གྱི་བོད་ཀྱི་ས་ཆ་ཆགས་སྟངས་བྱས། དེ་ཚོ་ཚང་མའི་སྒང་ལ་བོད་པའི་སྤྱི་ཚོགས་འདི་བྱས་ཡིན་པ་ཡིན་ན་སློབ་སྦྱོང་གནང་ཡོད་རེད་ཟེར། རྒྱ་མིས་བོད་འདི་མ་ཟིན་གོང་ལ་ཡིན་པ་ཡིན་ན། Tibetologist་ལབ་ན་བོད་རིག་པ་རེད་ཤག་ཁོ་རང་ཚོ་བོད་ཀྱི་ད་ཞིབ་འཇུག་བྱས་ཡོད་རེད་བ། འཚོ་བ་ཡིན་པའི་ནའི་རེད། ཁོར་ཡུག་ཡིན་པའི་ནའི་རེད། ས་ཁམས་ཡིན་པའི་ནའི་རེད། གང་ཅིའི་ཐད་ནས་ཡིན་པའི་ན་རྒྱལ་རྒྱུད་ཡིན་པའི་ནའི་རེད། ཚང་མ་ག་སློབ་སྦྱོང་གནང་མཁན་ཅིག་རེད་ཤག་སྐུ་ཞབས་Hugh Everett Richardson་ལབ་དེ་ཡིན་པའི་ན་དེ་དུས་ཁོ་རང་ཡིན་ན་རྒྱང་རྩེ་ལ་ཡོད་རེད་ས། བྱས་ཙང་ཨ་ནི་Basil Gould་ཞེས་པ་དེ་ཡིན་པའི་ན་ད་ལྷ་ས་ལ་ཐད་བྱས་ཡིན་པའི་ན་ལྷ་སའི་བོད་གཞུང་གིས་ཡིན་པའི་ན་མོས་མཐུན་བྱས་ཡོད་མ་རེད་པ། དབྱིན་ཇིས་རྒྱབ་སྐྱོར་བྱས་ཏེ་ད་ལས་ཁུངས་བཙུགས་ཡ་དེ་ཁོ་རང་ཕར་རང་འཇགས་རྒྱ་གར་ལོག་ཕྱིན་པ་རེད་ས། དེ་དུས་ཡིན་པའི་ན་Richardson་ཟེར་བ་དེ་ཡིན་པའི་ན་རྒྱང་རྩེ་ལ་བཞུགས་བསྡད་ཡོད་རེད་ས་མུ་མཐུད་བྱས། ཨ་ནི་Richardson་ལབ་དེ་ད་བོད་རིག་པ་སློབ་སྦྱོང་གནང་མཁན་ཞིག་འདུག་ཁོ་རང་གིས་ཡིན་པའི་ན་བོད་ནང་ལ་རླུང་འཕྲིན་ཟེར་བ་རེ་ཌི་ཡོ་དེ་ཡིན་པའི་ན་བསྒར་བ་རེད་ས། བསྒར་བྱས་རྒྱང་རྩེ་ལ་ཡོད་རེད། ད་ཁོ་རང་བསྒར་བྱས་ཡིན་པའི་ན་ཨ་ནི་ཁོ་རང་ཡིན་པའི་ན་ཕ་གི་དབྱིན་ཇི་ལུང་པ་དང་བོད་བར་དུ་ལ་ཡིན་པའི་ན་འབྲེལ་བ་བྱེད་ཐུབ་ཡས་བྱུས་པ་རླུང་འཕྲིན་བརྒྱུད་བྱས་འོང་འདུག་བྱུང་ཤག་དེའི་སྐབས་སུ་ཡིན་པའི་ན། ད་ནས་ཡིན་པ་ན་Basil Gould་ཟེར་གྱི་འདུག་ག་ཡང་ཁོང་ཡིན་པས་ན་ད་དབྱིན་ཇི་མི་དེ་ཕར་ལོག་ཕྱིན་པ་རེད་པ། རྒྱ་གར་ལུང་པར་འགྲོ་དུས་ཙམ་པ་ཡིན་པས་ན་ཁོ་རང་ཡང་ཆང་ས་ཡང་བསྐྱར་ཞིག་བརྒྱབ་ཤག་ཡང་བསྐྱར་བརྒྱབ་བྱས་ཡིན་པས་ན་ཁོ་རང་གི་second wife་ཟེར་བ་སྐྱེ་ཕན་བཟའ་ཟླ་གཉིས་པ་དེ་སི་སིལ་ན་ཟེར་གྱི་འདུག་རེད་པ། ཁོ་གཉིས་བར་དུ་བུ་མོ་ཅིག་ཡོད་རེད་ས། འོང་དུ་བྱས་ཡིན་པས་ན་ཁོ་རང་གི་ཡིན་པས་ན་བོད་ནང་ལ་ལྟད་མོ་འདྲ་བཟོས་ཡོད་རེད་ས། སྤྱི་ལོ་1936་ནས་བྱས་སྤྱི་ལོ་1941་བར་དུ་ཡིན་པས་ན་བོད་ཀྱི་ལྟད་མོ་འདྲ་བཟོས་བྱས་རེད་པ། འཚོ་བ་ཡིན་པའི་ནའི་རེད། ག་འདྲ་ཡིན་པའི་ནའི་རེད། དངོས་ཡོད་གནས་ཚུལ་གྱི་ལྟད་མོ་འདྲ་བཟོས་བྱས་ཡིན་པ་ཡིན་ན་ད་ལྟའི་ལྟད་མོ་དེ་ཚོ་ཡིན་པ་ན་British Film Institute་ཟེར་གྱི་འདུག་ག་དེ་ཚོ་ཡིན་པ་ན་ཉར་ཚགས་བྱས་བསྡད་ཡོད་རེད་ས། དབྱིན་ཇི་ལུང་པའི་གློག་བརྙན་སློབ་གླིང་ཟེར་བ་British Film Institute་ལབ་དེ་ཡིན་པ་ན་ཁོང་གིས་སྔོན་མ་སྔོན་མ་པར་རྒྱབ་སྐྱོར་འདྲ་ཡོད་རེད་པ། ཁོ་རང་ཚོ་བོད་ནང་ལ་བོད་དེ་རང་དབང་གི་རྒྱལ་ཁབ་ཅིག་ཡིན་པའི་སྐབས་སུ་ཡིན་པ་ན་སྤྱི་ལོ་1936་ནས་41་བར་དུ་ཡིན་པ་ན་བརྙན་དེ་ཚོ་ཡིན་པ་ན་པར་རྒྱབ་སྐྱོར་དེ་ད་ལྟ་དབྱིན་ཇིའི་ལུང་པའི་གློག་བརྙན་གྱི་སློབ་གླིང་ཡོད་རེད་པ། འོང་དེ་ནང་ལོགས་ཉར་ཚགས་བྱས་བསྡད་ཡོད་རེད་ས། དེ་ནས་སྤྱི་ལོ་1940་ལ་ཡིན་པ་ན་ཟེར་བ་ད་ལྟ་Basil Gould་ཞེས་པའི་དབྱིན་ཇིའི་མི་དེ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་གནང་པའི་སྐབས་སུ་ཡིན་པ་ན་ཁོ་རང་བོད་ལ་ཐད་བྱས་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་མཆོག་ལ་རྔན་པ་ཅིག་ཕུལ་བ་རེད་ས། དེ་དུས་ཡིན་པ་ན་གོང་ས་མཆོག་དགུང་ལོ་ཆུང་ཆུང་རེད་པ། ཡང་འོང་དེ་གསེར་ཁྲི་མངའ་གསོལ་སྐབས་སུ་ཡིན་པ་ན་སྤྱི་ལོ་1940་ལ་ཡིན་པ་ན་རྔན་པ་ཅིག་ཕུལ་བཞག་རྔན་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཕྱག་རྟགས་ཕུལ་གནང་རྒྱུ་དེ་མཚན་ལ་ག་རེ་འདུག་ལབ་ཡིན་ན། Meccano། Meccano་ཟེར་གྱི་འདུག་རེད་པ། ད་དེ་འདྲ་ཞིག་སྒྲིག་གི་ཡོད་རྒྱུ་ཞུ་བ། ཁོ་རང་ཚོ་དབྱིན་ཇི་ལུང་པའི་སྔོན་མ་སྔོན་མ་ཡིན་པས་ན་སྤྱི་ལོ་1900་མེད་གཅིག་རེད་པ། དེ་དུས་ནས་བཟོས་རྒྱུ་རེད་ས། ད་ད་ལྟ་བར་དུ་ཡིན་པས་ན་ལོ་124་25་ཕྱིན་ཚར་འདུག་ག་དེ་འདྲ་ཡིན་པས་ན་ད་སྒྲིག་གི་ཞུ་བ། སྤུ་གུ་ཆུང་ཆུང་རྩེད་མོ་རྩེ་དེ་འདྲ་ཅིག་ཡིན་པས་ན་གོང་ས་མཆོག་དགུང་ལོ་བཞིའི་སྐབས་སུ་གསེར་ཁྲི་མངའ་གསོལ་གནང་པའི་སྐབས་སུ་ཡིན་པས་ན་ཨ་ནི་ད་ལྟ་སྐུ་ཞབས་Basil Gould་ལགས་ཀྱིས་འདུག་ཕུལ་གནང་བ་རེད་གསུང་གི། དེ་ནས་སྤྱི་ལོ་1941་སྐབས་སུ་ཡིན་པ་ན་ད་ཁོ་རང་ཡིན་པ་ན་དབྱིན་ཇིའི་རྒྱལ་པོ་དྲུག་པ་དེ་ཡིན་པ་ན་ཁོ་རང་ལ་ཨ་ནི་གཟེངས་རྟགས་ཕུལ་བ་རེད་ཟེར་བ། ད་དབྱིན་ཇིའི་ལུང་པའི་སྐུ་ཚབ་ཅིག་བྱས་བྱས་ཡིན་པ་ན་རྒྱ་གར་ནང་ལོགས་ཡིན་པ་ནའི་རེད། འབྲུག་ཡིན་ནའི་བོད་ཡིན་པ་ནའི་དེ་ནང་བཞིན་གྱི་ཨབ་གྷ་ནི་སི་ཐན་ཡིན་པ་ནའི་ལས་ཚང་མ་ལོགས་ལ་ཡིན་པ་ན་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་ཟེར་བ། བྱས་ཙང་ཁོ་རང་ལ་གཟེངས་རྟགས་ཅིག་ཕུལ་བ་རེད་ས། དབྱིན་ཇིའི་རྒྱལ་པོ་དྲུག་པ་དེ་ཡིན་པ་ན་King George Six་ལབ་འདུག་ར། འོང་འདྲ་ཞུ་འདུག་གྲུབ། སྤྱི་ལོ་1945་ལ་The British Mission་ཟེར་འདུག་ར། ད་དེ་ལས་ཁུངས་ཅིག་རེད་ཤག་ལས་ཁུངས་དེ་ཡིན་ན་ག་པར་ཆགས་འདུག་ལབ་ཡིན་ན། བདེ་སྐྱིད་གླིང་ག་ལབ་དེ་ལ་ཆགས་བསྡད་ཤག་ར། ལྷ་ས་ནང་ལོགས་ལ། དེ་ཡིན་ན་སྤྱི་ལོ་1936་གི་སྤྱི་ཟླ་8་པའི་ནང་ལོགས་ལྷ་ས་ནང་ལོགས་བཙུགས་རྒྱུ་རེད་ཤག་ད་ལྟ་Indian British་ཟེར་བ་རྒྱ་གར་གྱི་དབྱིན་ཇིའི་གི་ལས་ཁུངས་ཅིག་བཙུགས་རྒྱུ་ཅིག་རེད་ཤག་ཟེར་བ། འོང་འདུག་བྱས་ཡིན་ན་ཁོང་དེ་ནང་ལོགས་ལས་ཀ་བྱེད་མཁན་དེ་ཚོ་སུ་རེད་འདུག་ལབ་ན། རི་ཆར་སོན་ལབ་ཅིག་ཡོད་པ། འོང་དེ་རེད་ཤག་ཟེར་བ། ལས་ཀ་བྱེད་མཁན། དབྱིན་ཇིའི་གི་ལས་ཁུངས་ཅིག་འདུག་ར། བོད་ནང་ཡིན་པ་ན་སྤྱི་ལོ་1936་ནས་བཟོས་རྒྱུ་ཅིག་འོང་དེ་བྱས་ནི་དེའི་སྐབས་སུ་ཡིན་པ་ན་སྤྱི་ལོ་1945་ལ་ཁོ་རང་ཡང་བོད་ལ་ལྷ་ས་ཅིག་ཐད་བྱས་ཡིན་པ་ན་ལྷ་སའི་ནང་ལོགས་ལ་ར་ཨ་ནི་སློབ་གྲྭ་ཅིག་བཙུགས་ཡས་ཀྱི་སྐད་ཆ་བཤད་པ་རེད་ས། སྐད་ཆ་བཤད་ཚུལ་ཙམ་པ་ཡིན་པ་ན་ཡིན་ནའི་ལས་ད་Tibetan Religious Authorities་ཟེར་འདུག་ག་བོད་ཀྱི་ཆོས་སྲིད་ཀྱི་ལས་ཁུངས་ར། Tibetan Religious Authorities་ལབ་ཡིན་ན་ཁོ་རང་ཚོ་ཡིན་པ་ན་ཨ་ནི་ད་སློབ་གྲྭ་བཙུགས་ཡས་འདི་ལ་ཨ་ནི་ཁས་ལེན་ཡོད་མ་རེད་ས། བྱས་ཙང་ཡིན་པ་ན་ཡང་ཁོ་རང་ཡིན་པ་ན་ཨ་ནི་སློབ་གྲྭ་འདི་བརྒྱབ་ཐུབ་ཡོད་མ་རེད་གསུང་གི། དེའི་སྐབས་སུ་ཡིན་པ་ན་སྤྱི་ལོ་1956་ནང་ལ་ཡིན་པ་ན་ཁོ་རང་དགུང་ལོ་76་གི་སྐབས་སུ་རེད་པ། ཨ་ནི་སྐྱེས་སྐར་སླེབས་འགྲོ་བྱེད་དུས་ཙམ་པ་ཉི་མ་གཉིས་སྔོན་ལ་ཡིན་པ་ན་ཉི་མ་གཉིས་རྗེས་ལ་ཁོ་རང་གི་སྐྱེས་སྐར་ཡིན་ས་རེད་པ། ཁོ་རང་ཉི་མ་གཉིས་སྔོན་ལ་ཡིན་པ་ན་དགུང་ལོ་76་ལ་སྤྱི་ལོ་1956་ལ་ཡིན་ན་སྐུ་ཚེའི་འཕེན་པ་རྫོགས་ཤག་དབྱིན་ཇིའི་མི་དེ་ཡིན་པ་ན། ཁོ་རང་ཚོ་ཨ་ནི་བེ་སིལ་གོལ་ཞེས་པའི་དབྱིན་ཇིའི་མི་དེ་ཡིན་པས་ན་ད་བོད་ནང་ལོགས་ལ་ཕྱིན་བྱས་ཡིན་པས་ན་དེའི་སྐབས་སུ་ཡིན་པས་ན་ད་འགྱུར་བ་བཏང་ཡག་གི་ཐབས་ཤེས་མང་པོ་ཞིག་བཏང་འདུག་ག་དབྱིན་ཇི་ལུང་པའི་གོ་མཚོན་དེ་བོད་ནང་ལྷ་ས་ལ་རྒྱབ་སྐྱོར་བྱས་ཅིག་བྱས། དེ་ནང་བཞིན་གྱི་སློབ་གྲྭ་བཙུགས་ཡ་དང་དེ་འདྲ་མང་པོ་ཅིག་ཐབས་ཤེས་བཏང་བཞག་ཡིན་ནའི་ལས་ད་བོད་གཞུང་དེ་དུས་ཀྱི་སྡེ་པ་གཞུང་ཟེར་བ་དེ་ཚོ་ཡིན་པས་ན་མགོ་ཆག་ཐག་ཆོད་བྱས་ཡིན་པས་ན་ཨ་ནི་ཁས་མ་ལེན་པ་བྱས་ཨ་ནི། ད་ཡོང་མི་འདུག་ག་གལ་སྲིད་སྔོན་མ་སློབ་གྲྭ་རེ་བཙུགས་རྗེས་དབྱིན་ཇི་མི་ཅིག་རོགས་རམ་རེ་བྱས་ཏེ་ཁས་ལེན་བྱས་ཡིན་པས་ན་ཨ་ནི་ཅིག་ད་ལྟའི་གནས་ཚུལ་དེ་ལོགས་ཀ་ཅིག་རེད་བསམ་གྱི་འདུག་ར། གུས་མོའི་བསམ་ཚུལ་དེ་ཡིན་ཞུ་ཡ་ཡིན། འོ་ཡ་ཨ་ནི་ད་ལྟའི་སྐུ་པར་ཞིག་འདུག་ག་སྐུ་པར་དེ་ཚོ་ཡིན་པས་ན་ད་ལྟ་དབྱིན་ཇིའི་མི་ངས་ཁྱེད་རང་ཚོ་ལ་ལོ་རྒྱུས་མདོར་བསྡུས་བཤད་རྒྱུ་ཞིག་འདུག་ག་བེ་སིལ་གོལ་ཞེས་པ་དེ་ཁོ་རང་གིས་ཉར་ཚགས་གནང་རྒྱུ་རེད་ཤག་ཟེར་བ། སྐྱབས་མགོན་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་གནང་དུས་ཡིན་པས་ན་སྐུ་པར་དེ་ཚོ་ཁོ་རང་གིས་སྒེར་གྱི་ཉར་ཚགས་གནང་རྒྱུ་ཞུ་བ་འོང་དེ་རེད་ཤག་ཟེར་བ། ད་དེ་ཡིན་པས་ན་དེ་རིང་ད་དགུང་ལོ། དེ་རིང་ཡིན་པས་ན་དབྱིན་ཇིའི་ལུང་པ་ལོན་ཌོན་ལ་ཡིན་པས་ན་འདུག་བཙོང་གནང་བ་རེད་པ། བྱས་ཙང་རི་མོ་དེ་བྲིས་མཁན་དེ་སུ་རེད་ཞུས་པ་ཡིན་ན། རི་མོ་བ་མཁས་ཅན་ཟེར་བ་འོང་དེ་སུ་རེད་ཞུས་པ་ཡིན་ན། ད་གསེར་ཁྲི་མངའ་གསོལ་སྐབས་སུ་ཡིན་པས་ན་སྐྱབས་མགོན་རིན་པོ་ཆེ་མཆོག་གི་སྐུ་པར་དེ་འདུག་ཆུ་ཚོན་གྱི་རི་མོ་བྲིས་གནང་མཁན་དེ་བྱས། དེ་ནང་བཞིན་གྱི་གསེར་ཁྲི་མངའ་གསོལ་གྱི་མཛད་སྒོའི་སྐབས་སུ་ཡིན་པས་ན་ད་དཔོན་པོ་དང་དེ་འདྲས་ཀྱི་དུག་ལོག་མཆོད་སྟངས་དང་དེ་འདྲ་ཡོད་རེད་པ། དེ་ཚོའི་རྣམ་པ་དེ་བྲིས་གནང་མཁན་དེའི་མིང་ལ་ཡིན་པས་ན་ཁན་ཝར་ཁྲིཤ་ན། ཁོ་རང་ཡིན་པས་ན་སྤྱི་ལོ་1910་ལ་སྐྱེས་བྱས་ཡིན་པས་ན་སྤྱི་ལོ་1993་ལོ་ལ་ཨ་ནི་སྐུ་ཚེའི་འཕེན་པ་རྫོགས་བཞག་ཞུ་ཡ་ཡིན། ཁོ་རང་ཡིན་པས་ན་པན་ཇབ་ལ་འཁྲུངས་སྐྱོ་ཤག་རེད་པ། སྔོན་མ་རྒྱ་གར་དེ་ཨ་ནི་པ་ཀི་སི་ཐན་དང་འདུག་བྱས་ན་ཁ་མ་འཐོར་གྱི་སྐབས་སུ་ཡིན་པས་ན་ཀ་མ་ལའི་ཞེས་པ་དེའི་ས་ཆ་དེ་ཡིན་པས་ན་པན་ཇབ་ནང་ལོགས་ལ་རེད་ཤག་རེད་པ། ཨ་ནི་ཁོ་རང་གི་མི་ཚེ་དེ་ཡིན་པས་ན་འདིར་ཤག་རི་མོ་བྲིས་བྱས་འཁྱམས་བསྡད་མཁན་ཅིག་རེད་པ། ཝན་ཌར་རིང་ཇིབ་སི་ཟེར་འདུག་པ། ཁོ་རང་ཚོ་ས་ཆ་གཅིག་ལ་མ་བསྡད་པ་བྱས་ཡིན་པས་ན་ཁྱིམ་ཚང་དང་དེ་འདྲ་བཅས་གཏན་འཁེལ་པོ་ཅིག་མེད་པ་བྱས་ཕར་ཚུར་འགྲོ་བསྡད་མཁན་ཅིག་རེད་པ། ཇིབ་སི་ལ་ནི་སྣང་བ་སྐྱིད་པོ་བྱས་ནས་ཕར་ཕྱིན་རི་མོ་བྲིས་ཚུར་ཕྱིན་རི་མོ་བྲིས། འོ་དེ་ནས་འདི་འདྲ་བསྡད་མཁན་གྱི་མི་ཅིག་རི་མོ་བ་ཅིག་རེད་ཤག་ཁོ་རང་ཡིན་པས་ན། ཁོ་རང་མཚོན་པས་ན་ད་རྒྱ་གར་གྱི་རི་མོ་བ་མཁས་ཅན་མང་པོ་ཡོད་རེད་པ། ཨ་ནི་རི་མོ་བ་ད་ཅིག་ཡར་མར་འགྲོ་བསྡད་མཁན་ཡོད་རེད་པ། འཛམ་བུ་གླིང་ཕྱི་ལོགས་ལ་སྐོར་ར་བརྒྱབ་བསྡད་མཁན་ཅིག་རེད་ཤག་ར། དེ་ནང་བཞིན་གྱི་བོད་ནང་འགྲོ་མཁན་གྱི་ཐོག་མའི་རི་མོ་བ་དེ་ཆགས་འདུག་ཟེར་བ། ཁོ་རང་ཡིན་པས་ན་སྤྱི་ལོ་1950འི་སྐབས་སུ་ཡིན་པས་ན་ད་རྦད་དེ་ས་ཆ་གང་བྱུང་མང་བྱུང་ལ་ཕྱིན་བྱས་ཡིན་པས་ན་བོད་བྱས་རེད་པ། ཀ་ཤི་མིར་བྱས། ཡུ་རོབ་བྱས། དེ་ནང་བཞིན་གྱི་ས་ཆ་གཞན་པ་མང་པོ་ཅིག་ལ་ཕྱིན་ཡོད་རེད་ས། ཁོ་རང་མཚོན་པ་ཡིན་ནའི་ལས་བོད་ནང་ལ་ཨ་ནི་རི་མོ་བ་ཕྱི་རྒྱལ་ལུང་པའི་རེད་པ། ད་རྒྱ་གར་ལུང་པའི་རི་མོ་བ་ཅིག་སླེབས་པ་ཐེངས་དང་པོ་རེད། འོ་ཡ། ཨ་ནི་བོད་ནང་ལ་མཚོན་པ་ཡིན་ན་ད་ཁོ་རང་ཚོ་གོང་དུ་ཞུས་པ་ནང་བཞིན་ཁྲིཤ་ན་ཞེས་པའི་རི་མོ་མཁས་ཅན་དེ་ཡིན་པས་ན། བོད་འདི་ད་བོད་འདི་ཡིན་པས་ན་སྔོན་མ་སྔོན་མ་ཡིན་པས་ན་རྦད་དེ་Forbidden City ཟེར་བ་ཡང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་དང་ཞེ་དྲག་འབྲེལ་བ་མེད་སྐྱོ་སོ་སོ་སོ་འདུག་བསྡད་བསྡད་མཁན་གྱི་ལུང་པ་ཅིག་རེད་པ། ཞི་བདེའི་ལུང་པ་ཅིག་ཡིན་དུས་ཙམ་པ་ཡིན་པས་ན་ཁོ་རང་གིས་ཡིན་པས་ན་ད་འདུག་བྱས་ནས་ཧ་གོ་ཡ་བྱུང་བ། བོད་ལབ་དེ་ལུང་པ་དེ་ཞིག་འདུག་ཟེར་བ། འོང་དེ་ལ་ཡིན་པས་ན་ནང་ལོགས་ལ་འགྲོ་ཆོག་མཆན་རག་རྒྱུ་ཡིན་པས་ན་ལ་ཁོ་རང་རྒྱ་གར་དང་པོ་དེ་རེད་ཤག་རེད་པ། དེ་དུས་ཡིན་པས་ན་ད་སྐྱབས་མགོན་རིན་པོ་ཆེ་མཆོག་གསེར་ཁྲི་མངའ་གསོལ་གནང་དུས་ཡིན་པས་ན་ཁོང་གི་སྐུ་པར་དེ་ཕྱག་གིས་འདུག་བྲིས་གནང་ཤག་ང་ཚོས་མཇལ་ཡོད་པ་ནང་བཞིན་ད་ལྟའི་ཆ་ནས། དེ་ནང་བཞིན་གྱི་ཁོང་གིས་ཡིན་པས་ན་ཕྱག་གིས་རི་མོ་བྲིས་པ་གཅིག་པུ་མ་རེད་ཤག་རེད་པ། ཕི་ལིམ་དེ་ལབ་ཡིན་ན་ད་བརྙན་པར་བརྒྱབ་ཡོད་ཆོག་ཁོ་རང་ཚོ་པར་བརྒྱབ་བྱས་ཡིན་པས་ན་ཨ་ནི་འདྲ་ད་ཉར་ཚགས་གནང་ཤག་ཟེར་བ། དེ་ནང་བཞིན་གྱི་བོད་ཀྱི་ཁོར་ཡུག་ཡོད་མ་རེད་པས། ལེན་སི་ཀེབ་ཟེར་བ། ཁོར་ཡུག་ཁོ་རང་ཁོར་ཡུག་སྒང་ལ་རི་མོ་བྲིས་མཁན་མཁས་པ་འདྲ་འདུག་ག་ལེན་སི་ཀེབ་ཟེར་ནི་རྦད་དེ་ཁོར་ཡུག་སྙིང་རྗེ་མོ་ཡོད་རེད་པ། གངས་རི་དང་འདྲ་པོ་ཏ་ལ་ཕོ་བྲང་པོ་ཏ་ལ་དང་དེ་ཚོ་ཚང་མ་ལོ་ཁོ་རང་གིས་བྲིས་གནང་ཤག་ཕྱག་གིས། ཁོ་རང་ཚོ་ད་ལྟ་ཁྲིཤ་ན་ཞེས་པའི་རི་མོ་མཁས་ཅན་དེ་བྲིས་གནང་རྒྱུ་ཕྱག་གིས་བྲིས་གནང་རྒྱུ་རི་མོ་མང་པོ་ཞིག་ད་ལྟ་དྲ་རྒྱའི་ནང་མཐོང་ཡ་འདུག་རེད་པ། ཁྱེད་རང་ཚོ་གཟིགས་ག་ཐད་ད། ཁོང་ཚོས་ཁོང་གིས་ག་རེ་བྲིས་འདུག་ལབ་ན་སྤྱི་ལོ་1952ནོར་ཝེ་ཡོད་པ། ནོར་ཝེ་ཐད་ཡིན་ཟེར་བ། དེ་ལ་ཡུ་རོབ་ནང་མང་པོ་འགྲོ་ཚར་ཟེར་བ། དེ་འདྲས་བྲིས་ཤག་རེད་པ། དེ་ནང་བཞིན་མང་ཆེ་ཅིག་ཁོར་ཡུག་ཡོད་པ། ཁོར་ཡུག་ལེན་སི་ཀེབ་ཟེར་བ་ཁོར་ཡུག་བྲིས་ཤག་དེ་ནས་ལག་པས་བཟོས་རྒྱུ་གི་ཤོག་གུ་སྒང་ལ་ཨ་ནི་ཁོ་རང་གིས་རི་མོ་བྲིས་རྒྱུ་རེད་ཤག་ཟེར་བ། ཁོ་རང་ཚོ་བོན་ཧེམ་སི་ཞེས་པའི་དྲ་ཚིགས་འདི་ནང་ཐད་པ་ཡིན་ན་ད་ཅ་ལག་དེ་འདྲ་མང་པོ་ཞེ་པོ་ཅིག་འདུག་རེད་པ། ང་རང་ཚོ་བོད་ཀྱི་ཨ་ནི་ནང་པ་སངས་རྒྱས་པའི་འདི་ཡོད་རེད་པ། སྐུ་འདྲ་སྐུ་འདྲ་དེ་འདྲའི་ད་ཨོག་ཤན་ཕར་ཚུར་གོང་ཆེན་པོ་ཞིག་ཕར་ཚུར་བཙོང་ཡ་བྱུང་བ་དེ་འདྲའི་འདུག་ལ་ནི། དེ་ནང་བཞིན་སྐུ་པར་འདི་མང་པོ་ཞེ་པོ་ཅིག་འདུག་ཨེ་ཤི་ཡ་ཟེར་བ་ཨེ་ཤི་ཡ་གླིང་ཕྲན་གྱི་པར་འདི་རྙིང་པ་འདི་ཡོད་རེད་པ། ལག་པས་བྲིས་རྒྱུ་འདི་འདྲ་མང་པོ་ཞེ་པོ་ཅིག་མཐོང་ཡ་འདུག་ད་དེ་ན་ཡིན་ན་འདྲ་མི་འདྲ་འདུག་ཁྱེད་རང་ཚོ་དུས་ཚོད་ཡོད་དུས་ཙམ་པ་ཅིག་ཐད་ད་རེད་པ། གུས་མོས་འགྲེལ་བཤད་རྒྱག་ན་རྒྱག་ཚར་ཡ་མེད་སྐྱོ་འདུག་ཞུ་ཡ་ཡིན། འོན་ཀྱང་ཤ་ཁོ་རང་ཚོ་དེ་རིང་བརྙན་ཐུང་འདི་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡ་དེ་ཡིན་པས་ན། ད་རྒྱལ་སྤྱིའི་ནང་ལ་སྐད་གྲགས་ཤིན་ཏུ་ཆེ་བའི་བོན་ཧེམ་སི་ཞེས་པའི་ཨ་ནི་རིན་གོང་རིན་བསྡུར་ཚོང་སྒྱུར་ཁང་གཅིག་གི་ཡིན་པས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏ་ལ་གསེར་ཁྲི་མངའ་གསོལ་མཛད་རྗེས་ཨ་ནི་དགུང་ལོ་ ལོ་85་འཁོར་བའི་དུས་དྲན་དང་བསྟུན་བྱས་ཡིན་པས་ན་རིན་བསྡུར་ཚོང་སྒྱུར་གྱི་བྱེད་སྒོ་དེ་སྤེལ་བ་དེ་ཡིན་པས་ན། སྤེལ་བའི་གནས་ཚུལ་འདི་ང་རང་ཚོ་ད་སྤྱི་ཚོགས་དྲ་ལམ་དང་གསར་ཁང་ཁག་ལ་མཇལ་དུས་ཙམ་པ་ཡིན་ན་སེམས་ནང་ལ་བཤད་མ་ཤེས་པའི་དགའ་ཚོར་ཞིག་འདུག་ག། དམིགས་བསལ་གྱི་ད་ལྟ་སྐུ་ཞབས་རི་མོ་མཁས་ཅན་འདི་ཀྲིཤ་ན་གི་ཕྱག་གིས་བྲིས་གནང་རྒྱུ་གི་ནི་བོད་རང་དབང་ཅན་གྱི་ཞིང་ཁམས། བོད་རང་དབང་ཅན་གྱི་ལུང་པ་ཅིག་ཡིན་པའི་སྐབས་སུ་གི་ནི་རི་མོ་འདི་མཇལ་དུས་ཙམ་པ་ཡིན་པས་ན་དངོས་གནས་སེམས་ནང་ཚོར་སྣང་ཤུགས་ཆེན་པོ་ཞིག་འདུག་ག། དེ་ནང་བཞིན་གྱི་ནི་སྐྱབས་མགོན་རིན་པོ་ཆེ་མཆོག་དགུང་ལོ་4འི་སྐབས་སུ་ཡིན་པས་ན་གསེར་ཁྲི་མངའ་གསོལ་གནང་དུས་ཀྱི་ཕྱག་གིས་བྲིས་གནང་རྒྱུ་རི་མོ་དེ་ཚོ་མཇལ་དུས་ཙམ་པ་ཡིན་པས་ན་དངོས་གནས་སེམས་ནང་ལ་དགའ་ཚོར་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བར་ཤོག་ཞུ་བ་ཡིན། ཨ་ནི་དེ་རིང་ཁྱེད་རང་ཚོར་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། རྗེས་མའི་ལེ་ཚན་ནང་ང་རང་ཚོ་མཇལ་ཡོང་། ག་ལེ་བཞུགས་འོ།